ཐོག་མར་གོང་ས་མཆོག་དབུས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་བསོད་ནམས་རྡོ་རྗེ་ཟེར་གྱི་ཡོད། བོད་ནང་སྡོད་པའི་སྐབས་ཆབ་སྲིད་ལས་འགུལ་སྤེལ་བའི་རྐྱེན་གྱིས་བཙོན་ཁང་ནང་ལོ་13་སྡོད་མྱོང་མཁན་ཞིག་ཡིན། ང་རང་བཙོན་ཁང་ནང་སྡོད་པའི་སྐབས་ཆབ་སྲིད་བཙོན་པ་མང་པོས་མཁས་དབང་ཟམ་གདོང་རིན་པོ་ཆེ་དང་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་སྐོར་གླེང་མོལ་གནང་གི་འདུག་ཁོང་རྣམ་པ་གཉིས་ནི་གོང་ས་མཆོག་གིས་དབུ་ཁྲིད་པའི་བཙན་བྱོལ་ནང་ཕྱག་ལས་གནང་གི་ཡོད་པ་དང་། ཁོང་རྣམ་པ་གཉིས་ཀྱི་ལྷག་བསམ་དང་དྲང་བདེན། མི་རིགས་ཀྱི་ལ་རྒྱ་དང་སྙིང་སྟོབས་སོགས་ང་རང་བཙོན་ཁང་ནང་ནས་ཤེས་ཚོར་བྱུང་སོང་། བཙོན་ཁང་ནང་ཆབ་སྲིད་བཙོན་པ་མང་པོས་ཁོང་རྣམ་པ་གཉིས་ལ་གདེང་འཇོག་ཆེན་པོ་གནང་གི་འདུག་ཕྱིས་སུ་ང་རང་བཙན་བྱོལ་དུ་འབྱོར་རྗེས་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་མཇལ་བ་ཙམ་མ་ཟད། བཙོན་ཁང་ནང་གི་གནས་སྟངས་སྐུ་ངོ་མཆོག་ལ་ཞུ་བར་གོ་སྐབས་རག་བྱུང་། བཙོན་ཁང་ནང་རྒྱ་མི་ཉེན་རྟོག་པས་ཆབ་སྲིད་བཙོན་པ་ཉེས་རྡུང་བཏང་ནས་བསད་པ་དང་། ཉེས་རྡུང་བཏང་ནས་གཟུགས་པོ་གཅོང་སྐྱེ་ཆགས་ནས་སྨན་བཅོས་ཆ་རྐྱེན་མེད་པར་འདས་གྲོངས་སོང་བའི་སྐོར་ཞིབ་ཞིབ་ཕྲ་བ་སྐུ་ངོ་མཆོག་ལ་ཞུས་པ་ཡིན། སྐུ་ངོ་མཆོག་གིས་བོད་ཆོལ་ཁ་གསུམ་གྱི་ཆབ་སྲིད་བཙོན་པའི་གནས་སྟངས་ཞིབ་ཞིབ་ཕྲ་བ་མཁྱེན་གྱི་འདུག་བཙོན་ཁང་ནང་ཆབ་སྲིད་བཙོན་པའི་གདེང་འཇོག་གནང་སའི་སྐུ་ངོ་དངོས་གྲུབ་ལགས་དེ་ནོར་མི་འདུག་འགྲིག་ཤག་བསམ་པའི་སེམས་ཚོར་ཆེན་པོའི་ངང་ནས་སེམས་ལ་སྤོབས་པ་སྐྱེས་བྱུང་། ལྷག་པར་དུ་གོང་ས་མཆོག་གིས་དབུ་ཁྲིད་པའི་མི་རབས་རྒན་པ་ཚོས་སྐུ་ངལ་བསྐྱོན་གནང་ནས་བཙུགས་གནང་བའི་དམངས་གཙོའི་གཞུང་སྲ་ཞིང་བརྟན་པ་དང་རྡོ་བཞིན་མཁྲེགས་པའི་རྨང་གཞི་ཡག་པོ་བཏིང་གནང་བ་དེ་མ་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ། དེ་བཞིན་གྱི་འཛིན་སྐྱོང་སྤེལ་གསུམ་ལ་འཐུས་ཤོར་གང་ཡང་མེད་པ་གནང་གི་རེད་བསམ་པའི་རེ་བ་དང་ཡིད་ཆེས་ཡོད། གོང་གི་རྒྱུ་མཚན་དེ་དག་ལ་བརྟེན་ནས་2021་ལོའི་སྲིད་སྐྱོང་སྐུ་ངོ་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་ཞུ་གི་ཡོད།